ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་2པའི་ཚེས་21ཉིན་ཧེ་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ལྟ་རིང་གའོ་ད་ཅིག་ཧེ་ད་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་ཧེ་ད་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་གའི་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་ཏེ་ད་ད་ལྟ་ཟེར་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ཧྥ་རན་སི་དང་འཇར་མ་ནི་བར་ལ་ད་ཅིག་འཁྲུག་གི་ཡོད་བ། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་ད་ཅིག་རྙོག་དྲ་ཅིག་ལངས་ཀྱི་ཡོད། དེ་རེད་གང་ལྟར་པའི་ད་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་ཡོད། ད་དེ་ཡང་ད་ལྟ་ཟེར་ལ་ད་འཇར་མ་ནི་དང་ཨ་ནི་ཧྥ་རན་སི་གཉིས་བར་ལ་ཁའོ་ད་ཅིག་རྙོག་དྲ་དེ་ག་འདྲ་ཅིག་བྱུང་ལབ་ན། ད་དེ་ད་ལྟ་ག་ཟེར་ཏེ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཡུ་རོབ་ཁོ་རང་དེར་ད་ཅིག་བདེ་སྲུང་གི་ཆེད་དུ་ཨ་ནི་ཁོང་ཚོ་ངོས་ནས་ཨ་ནི་མཉམ་རུབ་ཀྱི་དེར་ད་ཅིག་དམག་གི་དེར་ད་གནམ་གྲུ་ཅིག་བཟོ་གི་འདུག་བ། ད་ང་ཚོ་དབྱིན་ཇི་ཁ་ནས་ཤོད་ན་ fighter jet། ཡང་མིན་ན་ཨ་ནི་ཡུ་རོབ་ཁོ་རང་གི་མིང་དེ་ད་ཡུ་རོ་ཕའི་ཊར་ལབ་ནི་དེ་འདྲའི་གང་ལྟར་པའི་ད་གནམ་གྲུ་ཐེངས་གསར་བ་ཅིག་བཟོ་གི་འདུག་བ། འོ་དེར་སོང་ཙང་ད་དེ་ད་ལྟ་གནམ་གྲུ་ཐེངས་གསར་བ་བཟོ་ཡ་དེ་སྒང་ལ་ཨ་ནི་འཇར་མ་ནི་དང་ཧྥ་རན་སི་གཉིས་དེ་ཅིག་མཐུན་གྱི་མི་འདུག་བ། ད་དེ་མ་མཐུན་པ་དང་ད་རྡོག་རྡོག་གང་ལྟར་གནམ་གྲུ་བཟོ་སྟངས་སྒང་ལ་ཨ་ནི་ཕྱོགས་གཉིས་ཀྱི་ངོས་ནས་འཆར་གཞི་ལོགས་ཀ་ལོགས་ཀ་ཅིག་སླེབས་བསྡད་ཀྱི་འདུག་བ། ད་དེ་དཔེར་ན་ཧྥ་རན་སི་གི་འཆར་གཞི་དེ་ག་རེ་ལབ་ན། ད་དེ་ད་ལྟ་གནམ་གྲུ་གསར་བ་དེ་ངོས་ནས་ད་ཅིག་སྤྱིར་བཏང་དེར་ད་བམ་ཁུར་ཐུབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་ཡང་ཁུར་ཐུབ་ཡ་རྒྱུ་དེ་འདྲའི་གང་ལྟར་པའི་གནམ་གྲུ་ཅིག་བཟོ་ཡོད་ལབ། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་ག་ཟེར་དེ། གནམ་གྲུ་དེ་ཁོ་རང་ཁུར་ཉེན་ཡང་དེ་འདྲའི་མཚོ་དམག་གི་གྲུ་གཟིངས་ཆེ་བོ་དེ་ར་ཡོད་བ། ད་ང་ཚོ་དབྱིན་ཇི་སྐད་ཤོད་ན་aircraft carrier ལབ་དེ་འདྲའི་གང་ལྟར་པའི་གྲུ་གཟིངས་དེ་ར་ཅིག་ཡོད། དེར་སོང་ཙང་ད་དེ་ད་ལྟ་གྲུ་གཟིངས་ངོས་ནས་ཨ་ནི་དེ་ད་ལྟ་ཅིག་གནམ་གྲུ་ཐེངས་གསར་བ་དེ་ཁུར་བའི་སྐབས་སུ་ཨ་ནི་དེ་གི་གནམ་གྲུ་དེ་ཞེ་པོ་ཅིག་ཡང་པོ་བཟོ་ཡ་དེ་ཨ་ནི་ཧྥ་རན་སི་གི་འཆར་གཞི་ཡང་མིན་གང་ལྟར་ཧྥ་རན་སི་གི་ཆ་རྐྱེན་དེ་དེ་འདྲ་རེད་འདུག་བ། དེ་ན་གང་ལྟར་ཧྥ་རན་སི་དེ་འདྲ་གི་འཆར་གཞི་བཏིང་གི་ཡོད་བ། ཡང་དེ་གི་ད་ལྟ་འཆར་གཞི་སོགས་ལ་ཨ་ནི་འཇར་མ་ནི་ངོས་ནས་ཡང་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཧྥ་རན་སི་བཤད་པ་ནང་ལྟར་གྱི་དེ་གནམ་གྲུ་དེ་ང་སྤྱིར་བཏང་བམ་ད་ཁུར་དགོས་རེད་བ། དེ་ན་བམ་ཁུར་དགོས་ཡོད་བ་ཡིན་ན་ཡང་ད་ལྟ་ཧྥ་རན་སི་བཤད་པ་ནང་ལྟར་གྱི་ད་དེ་ད་ལྟ་གནམ་གྲུ་དེ་ངོས་ནས་ཨ་ནི་ཡིན་གཅིག་མིན་གཅིག་རྡུལ་ཕྲན་མཚོན་ཆ་ཁུར་ཐུབ་པའི་དེ་འདྲ་གི་ཅིག་ད་ནུས་པ་ཅིག་དགོས་ཡས་ཀྱི་དེ་གནད་འགག་དེ་གས་མི་འདུག་ལབ། ད་འཇར་མ་ནི་ག་ཟེར་ན་འཇར་མ་ནི་འདྲ་བོ་ཆ་བཞག་པ་ན་ཡང་རྡུལ་ཕྲན་མཚོན་ཆ་ཡོད་མ་རེད་བ། ཧྥ་རན་སི་ལ་རྡུལ་ཕྲན་མཚོན་ཆ་ཡོད་རེད་བ། འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་འཇར་མ་ནི་གི་ག་ལབ་ཟེར་ན། ཁོ་སྤྱིར་བཏང་གི་བམ་ཅིག་ཁུར་ཐུབ་ཡས་བཟོ་དགོས་ཡོད་བ་ཡིན་ན་ཡང་རྡུལ་ཕྲན་མཚོན་ཆ་ཁུར་ཐུབ་ཡས་དེ་འདྲའི་གནམ་གྲུ་ཅིག་གས་བཟོ་དགོས་མི་འདུག་ལབ་འདི་འདྲའི་གི་ད་ཁོ་ཚོ་གི་གང་ལྟར་ད་དགག་པ་བཟོ་འདྲ་རྒྱག་གི་འདུག་བ། དཔེར་ན་དགག་པ་རྒྱག་མཁན་ད་འདི་ག་རེ་ཟེར་དེ་འཇར་མ་ནི་གི་ཅན་སི་ལར་ཧྥི་རིཆ་མེར་ཚི་ངོས་ནས་དེ་འདྲའི་གང་ལྟར་པའི་དགག་པ་དེ་ར་རྒྱག་གི་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་སྤྱིར་བཏང་ད་ལྟ་ཟེར་ལ་ད་ཅིག་ཡུ་རོབ་དེ་ཨ་རི་ལ་ཞེ་པོ་ཅིག་བརྟེན་ཡ་ཡིན་ནའང་རེད། ཡང་མ་གང་ལྟར་ཨ་རི་གི་སྲུང་སྐྱོབ་སྒུག་བསྡད་དེ་ཏིག་ཙམ་ད་གང་ལྟར་ཁོང་ཚོ་གི་ད་ཅིག་གང་ལྟར་ཏིག་དེ་ནི་གང་ལྟར་གཡོལ་བྱས་ཡུ་རོབ་ཁོ་རང་གི་རྐང་པ་སྒང་ལ་ད་བདེ་སྲུང་སྒང་ནས་ཡུ་རོབ་ཁོ་རང་གི་རྐང་པ་སྒང་ལངས་ཡ་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ནི་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་བ་ནས་གང་ལྟར་ཁོ་རང་ཚོ་ནང་ལོགས་ལ་ད་ཅིག་འཁྲུག་ཡ་དེ་འདྲའི་ད་གནས་སྟངས་དེ་འདྲ་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་འདི་ད་ལྟ་གནམ་གྲུ་བཟོ་ཡ་དེ་སྒང་ལ་ད་ཅིག་འཇར་མ་ནི་དང་ཧྥ་རན་སི་འཁྲུག་སྟངས་དེ་ཡང་ད་ཅིག་རྡུལ་ཕྲན་མཚོན་ཆ་གི་ཁུར་ཡ་དེར་འཁྲུག་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་དུང་ད་ལྟ་གཞན་མ་དེ་ར་ག་རེ་འཁྲུག་འདུག་ད་འདི་ག་ཟེར་དེ་ད་འདི་ད་ལྟ་གནམ་གྲུ་དེ་བཟོ་ཡི་སྐབས་སུ་ཕལ་ཆེར་ད་སྤྱིར་བཏང་དེ་ཡུ་རོབ་ཁྱོན་ཡོངས་ཀྱི་བཟོ་ཡ་རེད། དེ་ཡིན་ན་གང་ལྟར་བཟོ་མཁན་གཙོ་བོ་གསུམ་དེ་ཕལ་ཆེར་འཇར་མ་ནི་དང་ཧྥ་རན་སི་དང་ནི་སི་པེན་རེད་འདུག་འོ་དེར་སོང་ཙང་ནི་ཁོང་ཚོ་གསུམ་གྱི་དེ་རེད། ད་གང་ལྟར་ཀམ་པ་ནི་དེ་ཚོ་ངོས་ནས་ད་དེ་བཟོ་གི་རེད། འོ་དེ་བཟོ་ཡི་སྐབས་སུ་ད་ཧྥ་རན་སི་ནང་ལ་རྒྱུ་ཀམ་པ་ནི་དམིགས་ཡུལ་ག་རེ་ཟེར་ན་ད་དེ་གནམ་གྲུ་བཟོ་ཡི་སྐབས་སུ་ད་འགན་གཙོ་བོ་དེ་གང་ལྟར་དེ་ཀམ་པ་ནི་དེ་འཁུར་དགོས་ལབ། ད་གང་ལྟར་རྡོག་རྡོག་གང་ལྟར་ཁོང་ཚོ་གི་དེ་ག་ལ་ཤུགས་གང་ལྟར་ཁོང་ཚོས་དོ་སྣང་ག་ལ་དེ་གང་ལྟར་པའི་འཛུལ་ཞུགས་མང་ང་བྱེད་དགོས་པའི་དེ་འདྲའི་ཁོང་ཚོ་འཆར་གཞི་འདིང་གི་འདུག་བ། དེ་ཡིན་ན་ཧྥ་རན་སི་ཀམ་པ་ནི་དེ་འདྲ་ཡང་རྦད་དེ་འཛུལ་ཞུགས་མང་བྱེད་འདོད་པ་ཡོད་རེད། དེའི་སྐབས་སུ་ཡང་འཇར་མ་ནི་རྦད་དེ་ཕར་སླེབས་བཏང་ཐུབ་ཡ་མི་འདུག་ག་རེ་ཟེར་ན་འཇར་མ་ནི་ལ་ཡང་ག་རེ་ཟེར་ན་པེ་ཤག་ཡོད་རེད། དངུལ། འོ་དེ་འདྲ་སོང་ཙང་ཨ་ནི་གཅིག་གིས་ནི་དེའི་གང་ལྟར་འགན་ཚང་མ་འཁུར་གི་ཡོད། ཨ་ནི་གཅིག་གིས་ཡང་པེ་ཤག་བཏང་གི་འདུག་འོ་དེ་འདྲའི་གང་ལྟར་ད་གནད་འགག་ཞིག་བྱས་ཨ་ནི་དེའི་སྒང་ནས་གང་ལྟར་ཁོ་གཉིས་ཅིག་འཁྲུག་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡང་ད་ལྟ་ཚེ་ལ་ད་ཅིག་ཡུ་རོབ་ནང་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་ཡུ་རོབ་ཀྱི་དེར་ད་ཅིག་དམག་གི་གནམ་གྲུ་ཅིག་བཟོས་འདུག་ཨ་ནི་ད་དེ་གི་དམག་གི་གནམ་གྲུ་ཅིག་དང་བཟོ་ཡས་ཀྱི་ད་ལས་གཞི་དེ་2017ནས་འགོ་བཙུགས་འདུག་བ། རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ཁོང་ཚོས་ད་ཅིག་གནམ་གྲུ་ཚང་མ་བཟོ་ཚར་རེད་བྱས་ནས་ཨ་ནི་དེ་གི་གནམ་གྲུ་དེ་ད་ང་ཚོ་ཁ་ལ་ད་ཅིག་གང་ལྟར་དམག་ས་ནང་ལ་བཏང་ཡིན་ནའང་རེད། ཡང་མ་ཁ་ལ་ད་ཅིག་གང་ལྟར་ད་ཅིག་ཏག་ཏག་ག་ད་བེད་སྤྱོད་བཏང་ཐུབ་པའི་དེ་ག་དུས་བཟོ་ཡས་དེ་ག་དུས་གང་ལྟར་ཁོང་ཚོ་གིས་བཟོ་ཡས་འཆར་གཞི་འདུག་ལབ་ན་ད་དེ་2040སྐབས་སུ་ཨ་ནི་དེ་གང་ལྟར་ད་ཅིག་དམག་ས་རང་ལ་བཏང་ཐུབ་པའི་དེ་འདྲའི་བཟོ་ཡས་ཀྱི་འཆར་གཞི་ཅིག་བཏིང་གི་འདུག་བ། ད་ནི་དེ་འདྲའི་འཆར་གཞི་བཏིང་ང་ཡིན་ན་གང་ལྟར་ད་ལྟའི་ཆར་ལ་ད་ཡང་འཇར་མ་ནི་དང་ཨ་ནི་ཧྥ་རན་སི་གཉིས་བར་འཁྲུག་ཡས་འདྲ་བོ་ཅིག་ཆགས་ཤག་ད་ནི་འཁྲུག་པ་ནང་ལྟར་གྱི་ད་ཁོང་ཚོ་གི་ད་ཅིག་འཁྲུག་ཡས་དེ་ཅིག་གཙང་མ་བཟོ་ཐུབ་ཀྱི་ཡོད་དམ་མེད། ཡང་མིན་ན་ཨ་ནི་ད་མཉམ་རུབ་ཀྱི་ནས་དེ་གནམ་གྲུ་དེ་བཟོ་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་གང་ལྟར་ཅིག་ ཆ་བཞག་ད་དེ་གི་མཉམ་དུ་ད་ལྟ་ད་དེ་གི་གནམ་གྲུ་དེ་ཡང་ག་རེ་ཟེར་ང་ཚོ་དེ་སྤྱིར་བཏང་གི་ད་ང་ཚོ་མི་མེད་གནམ་གྲུ་བཟོ་འདྲ་ཡིན་ན་རེད། ཡང་མ་ག་ལ་ད་ཅིག་དེའི་ནང་ལ་མི་ཡོད་རྒྱུ་བཏང་ཡ་དེ་འདྲས་བཟོ་གི་ཡོད། དེ་ད་ལྟའི་ཆ་ལ་དེ་འདྲ་གསལ་བོ་ཞིག་གས་མི་འདུག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མེད་གང་ལྟར་ཡང་དེ་ད་དེ་ཡུ་རོབ་ཀྱི་གནམ་གྲུ་བཟོ་ཡ་དེ་སྒང་ལ་ཨ་ནི་ཡང་ད་ཡུ་རོབ་ཀྱི་རྒྱལ་ཁབ་གང་ལྟར་དཔལ་འབྱོར་སྒང་ནས་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་གང་ལྟར་དམག་སྒང་ནས་སྟོབས་ཆེ་ཤོས་གཉིས་དེ་ཡང་ཏིག་འཁྲུག་ཡས་ཡང་མ་ག་ལ་ཁོ་གཉིས་བར་ལ་རྙོག་དྲ་ཞིག་ལངས་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཨ་ནི་ཨ་རིའི་སྲིད་འཛིན་ད་ཅིག་དེ་གཉིས་པ་དེ་སྲིད་འཛིན་དེ་གཉིས་པ་དེ་ཆགས་ནས་བཟུང་རྗེས་ཨ་ནི་སྲིད་འཛིན་ཊམ་ངོས་ནས་ད་ཅིག་སྲིད་ཇུས་གལ་ཆེ་ཤོས་ཅིག་ག་རེ་བཟུང་ཡོད་ལབ་ན། ད་དེ་ད་ལྟ་ཨ་རི་མཉམ་དུ་དེར་ད་ཅིག་ཚོང་རྒྱག་མཁན་གྱི་རྒྱལ་ཁབ་ཚོ་ལ་ཨ་ནི་ཚོང་གི་ཐོག་ནས་ཁྲལ་ཞེ་པོ་ཞིག་རྒྱག་གི་དེ་འདྲའི་གང་ལྟར་བས་སྲིད་ཇུས་ཅིག་ཌོ་ནལ་ཊམ་ངོས་ནས་བཟུང་ཡོད་རེད་བ། འདི་གི་སྲིད་ཇུས་དེ་བཟུང་མཁན་ད་འདི་རྡོག་རྡོག་གང་ལྟར་ཌོ་ནལ་ཊམ་ཁོ་རང་མ་སླེབས་བར་དུ་ཨ་ནི་རྦད་དེ་ཨ་རི་ལ་གྱོང་ཞེ་པོ་རག་ཤག་ད་རྡོག་རྡོག་བཤད་ན་རྒྱལ་ཁབ་གཞན་མ་ཚོ་ངོས་ནས་ཨ་ནི་ཨ་རི་ལ་རྦད་དེ་མགོ་སྐོར་ཞེ་པོ་ཞིག་བཏང་ཤག་ད་མགོ་སྐོར་བཏང་ད་ང་ཚོ་རྦད་དེ་དཔེར་ན་ཚོང་སྒང་ནས་ད་ཨིན་ཇི་ཚིག་ནས་བཤད་ན་ཌེ་ཕི་སིཊ་ལབ་ཀྱི་འདུག་ཌེ་ཕི་སིཊ་ལབ་སྐབས་སུ་ཨ་ནི་ཨ་རིའི་ངོས་ནས་ཁོང་ཚོ་ལ་ཕར་རྒྱལ་ཁབ་གཞན་མ་བཙོང་བ་དེ་ལ་ནི་རྒྱལ་ཁབ་གཞན་ཁག་ནས་རྦད་ཚུར་ཨ་རི་ལ་གང་ལྟར་མང་ང་རྦད་དེ་བཙོང་གི་འདུག་ད་དེ་ཡང་དཔེར་ན་ད་དཔེར་ན་ཨ་རི་དང་རྒྱ་མི་གཉིས་བར་ལ་ཆ་བཞག་ན་ཨ་ནི་ཨ་རིའི་ངོས་ནས་ཕར་རྒྱ་མི་ལ་50%མ་གཏོགས་བཙོང་གི་ཡོད་མ་རེད། རྒྱ་མི་ཚུར་100%བཙོང་གི་ཡོད་རེད། འོ་དེར་སོང་ཙང་50%ཨ་རི་ལ་གྱོང་རག་གི་ཡོད་རེད་བ། འོ་དེ་འདྲའི་གནད་ཀ་ལ་གཞིགས་བྱས་ད་གང་ལྟར་དེའི་གྱོང་རག་ག་དེ་ཉུང་རུ་བཏང་དེ་མེད་པ་བཟོ་ཆེད་དུ་ཨ་ནི་ཚོང་གི་ཐོག་ནས་ཁྲལ་ཞེ་པོ་བརྒྱབ་རེད་བ། འདི་ཁྲལ་ད་གང་ལྟར་རྒྱལ་ཁབ་འདྲ་མ་འདྲ་ལ་གང་ལྟར་ད་ཅིག་ཁྲལ་འདྲ་མ་འདྲ་མང་པོ་ཞེ་པོ་བརྒྱབ་རེད་བ། དེ་ན་དེའི་སྐབས་ད་ལྟ་ཁྲལ་དེ་རྒྱག་ཡའི་སྐབས་སུ་ད་ལྟ་དེའི་སྐབས་སུ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཁྲིམས་ཁང་མང་པོ་ཞེ་པོ་ཅིག་ངོས་ནས་དེ་ལ་ཕར་གང་ལྟར་ངོ་རྒོལ་འདྲ་ཁ་ཤས་ད་དེ་ཌོ་ནལ་ཊམ་ཁྲལ་རྒྱག་དེ་རྦད་དེ་ཁྲིམས་འགལ་གྱི་ལས་ཀ་ཞིག་བཏང་རེད། ཌོ་ནལ་ཊམ་ལ་དེ་འདྲ་གི་ཐོབ་ཐང་དེ་འདྲ་རྩ་བ་ནས་ཡོད་མ་རེད། ད་སྤྱིར་བཏང་སྲིད་འཛིན་རེད་དེ་ཡིན་ན་གང་ལྟར་སྲིད་འཛིན་ལ་དེ་འདྲ་གི་དབང་ཆ་དེ་འདྲ་ཡོད་མ་རེད། འདི་གི་དབང་ཆ་དང་འདི་གི་ཐོབ་ཐང་དེ་ཡང་ད་རྦད་དེ་བེད་སྤྱོད་བྱེད་ཡས་སྒང་ལ་ཁོ་གནས་སྟངས་ལོགས་ཀ་ཡོད་རེད། དཔེར་ན་གནས་སྟངས་ལོགས་ཀ་སྐབས་སུ་ད་དེ་གནས་སྟངས་ཛ་དྲག་པོ་དེར་སྐབས་སུ་བྱས་མ་གཏོགས་ཐེབས་ཐེབས་དེ་འདྲའི་ཁྲལ་རྒྱག་ག་མེད་པའི་དེ་འདྲའི་སྐྱོན་བརྗོད་ཞེ་པོ་ཅིག་བྱས་སོང་ང་། རེད་བ། ད་ཡིན་ན་དེའི་སྐབས་སུ་དེ་འདྲའི་སྐྱོན་བརྗོད་བྱས་ན་ཌོ་ནལ་ཊམ་ངོས་ནས་རྒྱུ་མཚན་ག་རེ་སྤྲད་རེད། ད་དེ་ད་སྔོན་མ་1970ཚོའི་སྐབས་སུ་ཨ་ནི་ཨ་རི་གི་ཡང་དེ་འདྲ་ཅིག་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཛ་དྲག་གི་གང་ལྟར་གནས་སྟངས་ཅིག་འགྲོ་སྟངས་ཤིག་འདུག་བ། ང་ཚོ་ཨི་མར་ཇེན་སི་ལབ་མཁན་རེད། འོ་དེ་དེ་གཞི་བཞག་བྱས་ཡང་ཁྲལ་རྒྱག་གི་ཐོབ་ཐང་ཞིག་སྲིད་འཛིན་ལ་འདུག་འོ་དེ་ར་ད་དེ་གང་ལྟར་ཐོབ་ཐང་དེ་བེད་སྤྱོད་བྱས་རྗེས་ཌོ་ནལ་ཊམ་གྱིས་ཁྲལ་དེ་བརྒྱབ་རེད་བ། ད་ཡིན་ན་ཁྲལ་བརྒྱབ་ན་གང་ལྟར་དེའི་སྐབས་སུ་གང་ལྟར་ཁྲིམས་ཁང་བཟུང་ཡ་རེད། ད་ཅིག་འདྲ་མ་འདྲ་མང་པོ་ཤོད་བྱས་ན་གང་ལྟར་དེ་བཀག་ཐུབ་ཡ་མ་རེད་བ། ད་ཁྲིམས་ཁང་ལ་ཞུ་ལ་ཡང་ང་ཚོ་རྦད་དེ་ཁྲིམས་ཁང་མཐོ་དུ་མ་རེད། ད་ང་ཚོ་བར་བརྒལ་གྱི་ད་ཁྲིམས་ཁང་འོ་ད་དེ་འདྲ་ཞེ་པོ་ཤར་དེ་ན་ཌོ་ནལ་ཊམ་དེ་བཀག་ཐུབ་ཡ་མ་རེད་བ། ད་ཡིན་ན་ད་དེ་ཌོ་ནལ་ཊམ་གྱི་ཁྲལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཕལ་ཆེར་ཚེས་19ཉིན་སོགས་ལ་ཨ་ནི་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་མིན་ན་ཨ་ནི་ཨ་རི་གི་ཁྲིམས་ཁང་མཐོ་ཤོས་དེ་དང་ཚོ་ཨིན་ཇི་སྐད་ཤོད་ན་སུ་པྲིམ་ཀོར་ངོས་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ད་ལྟ་ག་ཟེར་དེ་ཌོ་ནལ་ཊམ་དེ་རེད། ད་ཅིག་ཚོང་གི་ཁྲལ་རྒྱག་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨི་ལི་གལ་ཡང་མིན་ན་ཁྲིམས་འགལ་གྱི་ལས་ཀ་རེད་ལབ་རེད་བ། ད་དེ་རྦད་དེ་ཁྲིམས་འགལ་ལས་ཀ་ཡིན་སྟངས་དེ་སྒང་ལ་ད་ད་ལྟ་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་དགུ་ཡོད་ནང་ནས་ཁྲིམས་དཔོན་དྲུག་གིས་དེ་ལ་རྒྱབ་སྐྱོར་བྱས་འདུག་བ། ད་དེ་ཁྲིམས་འགལ་གྱི་ལས་པ་ཡིན་པ། ཨ་ནི་དེ་མཉམ་དུ་ཁྲིམས་དཔོན་གསུམ་ངོས་ནས་ཌོ་ནལ་ཊམ་གྱི་བྱས་དེ་འགྲིག་རེད་ཡ་མ་ད་གང་ལྟར་ཁྲིམས་དང་མཐུན་པ་རེད་ལབ་དེ་འདྲའི་གང་ལྟར་བས་ཐག་གཅོད་བྱས་འདུག་ད་ཡིན་ན་གང་ལྟར་གང་ལྟར་མང་མོས་ཀྱི་ད་གང་ལྟར་དེ་ཁྲིམས་འགལ་གྱི་ལས་ཀ་ཡིན་པ་ཐག་གཅོད་བྱས་སོང་ཙང་ཨ་ནི་ད་གང་ལྟར་སྲིད་འཛིན་ཊམ་ལ་ཡང་དེ་ཡི་ཞེ་པོ་ཅིག་གང་ལྟར་ད་དཀའ་ངལ་སྤྲད་ཡིན་ན་རེད་ཡ་མ་ག་ལ་ད་ཅིག་གང་ལྟར་ལྕགས་སྲིན་པོ་བཟོ་ཡ་དེ་འདྲ་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་དེ་འདྲ་ག་ཟེར་དེ་ད་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་དེ་འདྲའི་ཐག་གཅོད་བྱས་པ་ནང་ལྟར་གྱི་ཨ་ནི་སྲིད་འཛིན་ཊམ་གྱིས་ནི་དེ་དང་དེ་ནང་ལྟར་གྱི་ད་ཅིག་བས་ཡང་ཅིག་འགྲོ་གི་ཡིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ད་དེ་ང་ཚོ་ཁ་སང་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་དེ་འདྲའི་ཅིག་ཐག་གཅོད་བྱས་ཚར་རྗེས་ཨ་ནི་སྲིད་འཛིན་ཊམ་ངོས་ནས་དེ་ལ་སྐྱོན་བརྗོད་བྱས་འདུག་དེ་བས་ཏག་ཏག་བསྡད་ཡ་མ་གཏོགས་དེ་འདྲའི་སྐྱོན་བརྗོད་བྱས་འདུག་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཊམ་གྱིས་ད་དེ་དེ་དང་མཐུན་པའི་ཐོག་ནས་ཅིག་འགྲོ་གི་ཡིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ད་དེ་ཡང་ཅིག་དང་། ད་ལྟ་འདི་གི་ཁྲལ་རྒྱག་ཡ་ད་ཅིག་ཐག་གཅོད་བྱས་ཚར་རྗེས་ནས་ད་ང་ཚོ་ཕའི་གནས་སྟངས་ཚོ་ལ་གལ་ཆེ་གསུམ་ཞིག་སླེབས་བསྡད་འདུག་བ། རེད་བ། ད་གནས་སྟངས་དང་པོ་དེ་ག་རེ་ཟེར་ན་ད་དེ་ཡང་མིན་ན་སྲིད་འཛིན་ཊམ་ངོས་ནས་ད་ཅིག་ཡང་རྒྱུ་མཚན་གཞན་མ་དེར་བེད་སྤྱོད་བྱས་རྗེས་ཁྲལ་དེ་མུ་མཐུད་རྒྱག་སྲིད་ལ། ད་ཁྲལ་མུ་མཐུད་རྒྱག་སྲིད་ལ། ད་ད་ལྟ་བར་དུ་ཁྲལ་བརྒྱབ་བཞག་འོ་དེ་མུ་མཐུད་གང་ལྟར་འགྲོ་སྲིད། ཨ་ནི་དེ་ཙམ་མ་ཡིན་པ་ཡང་བསྐྱར་དེའི་སྒང་ལ་ཁྲལ་རྒྱག་སྲིད་ལ། ད་ཡང་རྒྱུ་མཚན་གཞན་མ་དེར་བཙལ་ནས་དེ་འདྲ་ཅིག་བྱས་ཙང་དེ་མཉམ་དུ་ད་ང་ཚོ་ད་གནས་སྟངས་གཉིས་པ་དེ་ག་རེ་བྱེད་འདུག་ལ། ད་དེ་དེ་ད་ག་ཟེར་དེ་ད་སྲིད་འཛིན་ཊམ་ངོས་ནས་ད་སྲིད་འཛིན་ཊམ་ཁོ་རང་ཅིག་སྲིད་འཛིན་ཆགས་ནས་བཟུང་རྗེས་རྒྱལ་ཁབ་མང་པོ་ལ་ཁྲལ་རྒྱག་དེ་ཁྲལ་རྒྱག་ལ་བརྟེན་རྗེས་གང་ལྟར་ད་ཨ་རི་ལ་གང་ལྟར་ཁེ་བཟང་ཚོར་གང་ལྟར་ད་ཅིག་ཌོ་ལར་ཕལ་ཆེར་ཐེར་འབུམ་250དེ་འདྲ་ཅིག་རག་ཡོད། ཡང་མིན་ན་170དེ་འདྲ་རག་ཡོད་སྐད་ཆ་བཤད་ཡོད། དེར་སོང་ད་དེ་གི་ད་པེ་ཤ་དེ་ཚོ་རྒྱལ་ཁབ་གཞན་མ་ཚོ་ལ་ཕར་སྤྲད་ཀྱི་རེད་སྤྲད་ཀྱི་མ་རེད། དེ་ག་རེ་ཟེར་ན་ད་དེ་ག་རེ་ཟེར་ང་ཚོ་ཁོ་ཁྲིམས་འགལ་གྱི་ལས་ཀ་ཡོད་སོང་ཙང་ནི་པེ་ཤ་དེ་དང་ཁྲིམས་འགལ་ཆགས་ཀྱི་ཡོད་རེད་བ། ད་དེ་ཡིན་གཅིག་གང་གཅིག་ གང་ལྟར་ག་རེ་ཟ། ད་ཅིག་གང་ལྟར་རྒྱ་གར་གཞུང་ལ་ཕར་སྤྲད་དགོས་རེད། ཁོ་ཁྲིམས་དང་མཐུན་པ་ལས་ཀ་བྱེད་དགོས་རེད། འོ་དེ་འདྲ་སོང་ཙང་ད་གནས་སྟངས་གཉིས་པ་དེ་དེ་ཡང་འདི་གནས་སྟངས་གསུམ་པ་དེ་ད་ནེ་གོ་ཤི་ཨེ་ཤན། ནེ་གོ་ཤི་ཨེ་ཤན་ལབ་སྐབས་སུ་ད་ད་ལྟ་བར་དུ་རྒྱལ་ཁབ་མང་པོ་ལ་ཚོང་གི་དང་ཁྲལ་རྒྱབ། ད་དེ་གི་ཁྲལ་རྒྱལ་ཁབ་ཚོ་ཡང་མགོ་ནས་ཅིག་སྐད་ཆ་བཤད་བྱས་མེད་པ་བཟོ་གི་ཡོད་དམ་མེད། ཡང་མ་དེའི་སྒང་ལ་ཡང་ཐག་གཅོད་གཞན་མ་དེ་བྱེད་མ་བྱེད་ད་དེ་གནས་སྟངས་གསུམ་པ་དེ་ཅིག་ཆགས་ཆགས། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མེད་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་རྒྱལ་ཁབ་མང་པོ་ལ་ཁྲལ་རྒྱག་ག་དེ་སྒང་ལ་ཨ་ནི་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་དེ་འདྲས་ཀྱི་ད་ཅིག་ཐག་གཅོད་གལ་ཆེ་བོ་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་དེ་འདྲ་ཁ་ཆེ་གི་རྒྱལ་ཁབ་ཨབ་གྷ་ནི་སི་ཐན་དང་འབྲེལ་བ་ཀྱི་སྐོར་ལ་ཅིག་ཆགས་འདུག་ད་ཨབ་གྷ་ནི་སི་ཐན་འབྲེལ་བ་ཀྱི་དེ་རེད། ད་ཅིག་གནས་ཚུལ་གལ་ཆེ་བོ་དེ་ག་རེ་སླེབས་འདུག་ལབ་ན། ད་དེ་ཕལ་ཆེར་ད་དེང་སང་ཉེ་ཆར་ཡིན་ཟེར་ད་ག་ཟེར་དེ་ཨབ་གྷ་ནི་སི་ཐན་གྱི་ད་ལྟ་རྒྱལ་ཁབ་འཛིན་སྐྱོང་བྱེད་མཁན་ད་ལྟ་ཏཱ་ལི་བན་གྱི་ངོས་ནས་ཨ་ནི་ཁྲིམས་ཞེ་དྲག་ཚ་བོ་ཞེ་པོ་ཟེར་འདུག་བ། ཁྲིམས་ག་རེ་ཟེར་ཤག་ལབ་ན་རྦད་དེ་ད་ལྟ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཡོད་རྒྱུ་ད་ཅིག་བུ་མོ་ཡིན་ན་རེད། ཡང་མ་ད་སྐྱེ་དམན་དེ་རེད་ཡ་རེད། འོ་དེ་འདྲ་སོང་ཙང་དེ་དེའི་སྒང་ད་ད་ཅིག་ག་ད་སྐྱེ་དམན་དེ་ཚོ་ཨ་ནི་ཁྱོ་ག་གིས་རྡུང་ཆོག་པ་ཡི་དེ་འདྲ་ཁྲིམས་ཟེར་འདུག་བ། ཨ་ནི་རྡུང་ཆོག་ན་རྦད་དེ་རྡུང་བྱས་ད་ཅིག་རི་ཀོ་མ་ཆགས་ཡ་བཟོ་འདྲ་དང་གང་ལྟར་ད་ཅིག་རྨ་དེར་མ་བཟོས་བར་དུ་རྡུང་ཆོག་པ་ཡི་དེ་འདྲ་གི་ཁྲིམས་ཅིག་ཏཱ་ལི་བན་གྱིས་ཟེར་འདུག་བ། འོ་དེར་སོང་ད་དེ་ཚོ་རྦད་དེ་ཧང་སང་ཡ་རོ། ད་གང་ལྟར་རྡུང་ཆོག་ཡ་དེ་ཚོ་ཁྲིམས་ནང་སླེབས་སྐབས་སུ་ད་དེ་རྦད་དེ་ཚད་ལས་བརྒལ་བ་ཅིག་རོ། ད་བུ་མོ་ལ་ད་མཐོང་ཆུང་ག་ཚོད་བྱས་མེད་དེ་ད་བཤད་མ་དགོས་རོ་བ། ད་རྦད་དེ་ཚོ་གང་ལྟར་མི་གི་བསམ་པའི་ཡུལ་ལས་འདས་རྒྱུ་དེ་རོ། ད་ད་ལྟ་ཚེ་ལ་རྦད་དེ་རྡུང་ཡ་བཞག་ཞོག་ད་གང་ལྟར་སྐད་ཆ་ཚིག་སྡུག་པ་ཅིག་ལ་འདི་སྒང་ལ་གཏུག་ཁྲིམས་གཏུག་ག་དེ་ར་ཡ་རོ། ཡིན་ན་ཏཱ་ལི་བན་གྱིས་ག་རེ་སོང་ད་བུ་མོ་རྦད་དེ་རྫོགས་ཆོག་པ་དེ་འདྲ་གི་ཁོ་ཚོ་ཁྲིམས་དེ་ར་གང་ལྟར་ཅིག་ཟེར་འདུག་བ། ད་དེ་ཡང་ཅིག་ད་ད་ཨབ་གྷ་ནི་སི་ཐན་ནང་དེར་ད་ཅིག་ཏཱ་ལི་བན་གཞུང་དེ་སླེབས་པ་ནས་བཟུང་བྱས་ཨ་ནི་ད་ཅིག་རྒྱལ་སྤྱིའི་གི་ད་སེམས་འཚབ་ཆེ་ཤོས་དེ་ག་རེ་ཟེར་ན་ཁོ་ཚོ་ངོས་ནས་ད་སྔོན་མ་བྱས་པ་ནང་ལྟར་གི་བུ་མོ་ལ་རྦད་དེ་ད་ག་རང་གི་སྡུག་ཅག་བཏང་ད་ག་རང་གང་ལྟར་རྦད་ད་ཅིག་དཀའ་ངལ་སྤྲད་དེ་འདྲ་གི་སེམས་འཚབ་ཞེ་པོ་བྱུང་རོ། ཨ་ནི་སེམས་འཚབ་བྱུང་བ་ནང་ལྟར་དེ་སྐབས་སུ་རྒྱལ་སྤྱི་ཡིན་ནའང་རེད། ཡང་རྒྱལ་ཁབ་མང་པོ་ངོས་ནས་ཏཱ་ལི་བན་ལ་ཆ་རྐྱེན་གལ་ཆེ་གསུམ་ཅིག་བཞག་ཡིན་པ། ད་གལ་སྲིད་རྒྱལ་ཁབ་གཞན་མ་ངོས་ནས་ཏཱ་ལི་བན་དེ་ཨ་ནི་ཨབ་གྷ་ནི་སི་ཐན་དེར་ད་ཅིག་ཁྲིམས་ཐོག་གི་གཞུང་ངོས་འཛིན་བྱེད་དགོས་ཡོད་ན་ཨ་ནི་དེའི་ཆ་རྐྱེན་གསུམ་དེ་ཁོང་ཚོ་གིས་ཁས་ལེན་བྱེད་དགོས་ཡོད་བ། ད་དེ་ཡང་ཆ་རྐྱེན་དང་པོ་དེ་ཏཱ་ལི་བན་གྱི་ནང་ལ་ག་ཚོད་དེ་ཨབ་གྷ་ནི་སི་ཐན་ནང་ལ་ནི་དྲག་སྤྱོད་ཚོགས་པ་བསྡད་མ་བཅུག་པ་དེ་ཆ་རྐྱེན་དང་པོ། ཨ་ནི་དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་གྲངས་ཉུང་མི་རིགས་ཡིན་ན་རེད། ཡང་མ་ག་ཚོད་ཆོས་ལུགས་འདྲ་མི་འདྲ་ཚང་མ་ལ་ད་ཐོབ་ཐང་གཅིག་པ་སྤྲད་མཁན་དེ་ཆ་རྐྱེན་གཉིས་པ། ཨ་ནི་དེ་མཉམ་དུ་ཆ་རྐྱེན་གསུམ་པ་དེ་བུ་མོ་ལ་ཐོབ་ཐང་ཏག་ཏག་སྤྲད་མཁན་དེ་ཁོ་ཚོ་ཆ་རྐྱེན་གསུམ་དེ་བཞག་རོགས། ཨ་ནི་དེ་བཞག་ན་ད་དེའི་སྐབས་སུ་ཁོ་ཚོ་བས་ད་ཅིག་ཆ་རྐྱེན་ཚོ་ཁས་ལེན་བཟོ་འདྲ་བྱས་ཡོད་དེ་འདྲའི་གནས་སྟངས་རེད་བ། དེ་ན་དེ་འདྲའི་གནས་སྟངས་ཡིན་པ་རེད། ད་ད་ལྟ་ཚེ་ལ་དེ་འདྲ་རྩ་བ་ཉིད་རེད་མི་འདུག་བ། ད་དེ་ཡང་ད་ལྟ་བུ་མོ་རྡུང་ཆོག་པ་དེ་ཁྲིམས་དེ་མ་སྲུང་ཡོད་ལ་ཁོ་ཚོ་ངོས་ནས་བུ་མོ་སློབ་གྲྭ་འགྲོ་ཡས་སུ་ཚང་མ་སྒོ་རྒྱག་ཡས། ཨ་ནི་དེ་ཙམ་མ་ཡིན་པ་བས་དེ་ཁ་སང་ཚོ་དེ་ད་ཅིག་བུ་མོ་ཕྱི་ལོགས་ལ་འགྲོ་ཡས་ན་བས་ཡིན་གཅིག་མིན་གཅིག་གདོང་པ་ཚང་མ་བཏུམས་ནས་རྦད་དེ་འགྲོ་མཁན་དེ་འདྲ་གི་ཁྲིམས་དེ་འདྲ་ཁོང་ཚོ་གིས་ཟེར་ཡིན་པ། འོ་ད་དེ་ཟེར་བ་ན་ད་ལྟའི་ཆ་ལ་ད་དེ་ལ་ཡང་རྦད་དེ་ཞེད་སྣང་ཚ་རུ་བཏང་བྱས་ནི་བུ་མོ་རྡུང་ཆོག་པའི་ཁྲིམས་དེ་འདྲ་ཟེར་ཡོད་ད་གནས་སྟངས་ཅིག་ཨ་རེད་བྱ། དེ་ཚོ་ལ་ལྟ་ཡོད་སྐབས་སུ་ད་དངོས་གནས་རྦད་དེ་ད་དེ་ཚོ་ད་ལྟ་ཁ་སང་ཚོ་དེ་མཁས་དབང་ཁ་ཤས་ཀྱིས་དེ་ལ་ག་རེ་འགྲེལ་བཤད་ཟེར་ན་འགྲེལ་བཤད་རྒྱག་ཟེར་ན་ད་དེ་ཁྲིམས་དེ་ག་རེ་འགྲེལ་བཤད་ཟེར་ན་དེ་ཇེན་ཌར་ཨ་པ་ཐའི་རེད་ལབ་ད། ཇེན་ཌར་ཨ་པ་ཐའི་ལབ་སྐབས་སུ། ཨ་པ་ཐའི་ལབ་སྐབས་སུ་ན་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་རོ། ད་དེ་ག་བ་བྱུང་ར་ཟེར་སྔོན་མ་ད་ལྷོ་ཨ་ཕི་རི་ཀ་ནང་ལ་མི་རིགས་དཀར་ནག་གི་དབྱེ་འབྱེད་བྱུང་ར། དཀར་པོ་དང་ནག་པོ། དཀར་པོ་གི་ནག་པོ་ལ་རྦད་དེ་དཀའ་ངལ་ཞེ་པོ་སྤྲད་རོ། མཐོང་ཆུང་ཞེ་པོ་བྱས་རོ། ཨ་པ་ཐའི་ལབ་མཁན་བྱུང་རོ། འོ་དེ་ནང་ད་ད་ལྟའི་ཆ་ལ་སྔོན་མ་ཨ་ཕི་རི་ཀ་སའུ་ཨ་ཕི་རི་ཀ་དེ་དེ་རུ་ང་ཚོ་དེ་མི་རིགས་བར་གྱི་ཨ་པ་ཐའི་ཆགས་རོ། ད་ང་ཚོ་དབྱེ་འབྱེད་ཆགས་རོ། ད་ད་ཨབ་གྷ་ནི་སི་ཐན་དེ་ཕོ་མོ་གི་དེ་ཆགས་ལ་རོ། ད་ཨ་པ་ཐའི་ག་རེ་ཟེར་ད་རྦད་དེ་བུ་མོ་དེ་རྦད་དེ་ད་ང་ཚོ་གང་ལྟར་ཅིག་ད་ང་ཚོ་ཨིན་ཇི་སྐད་ནས་སི་ལེབ་ལབ་རོ། སི་ལེབ་ལབ་སྐབས་སུ་ཁ་ལོ་ད་ང་ཚོ་དེ་ད་ངས་ཚིག་དེ་ཕྲན་བུ་ཅིག་བོད་སྐད་ནས་ང་ཚོ་ད་ཅིག་གང་ལྟར་གཡོག་པོ་ལ་འགྲིག་མ་ཟེར་གཡོག་པོ་ལ་བསྡུ་བ་ཅིག་ང་ཚོ་ག་རེ་ཟེར་དེ་བྲན་གཡོག་འོ་ད་དེ་འདྲ་གང་ལྟར་ཁོང་ཚོ་གིས་ཟེར་འདུག་འོ་དེ་འདྲ་སོང་ཙང་དེ་གང་ལྟར་ཇེན་ཌར་ཨ་པ་ཐའི་རེད་ལབ་ནས་དེ་འདྲ་འགྲེལ་བཤད་ཅིག་རྒྱག་ཨ་ནི་དེ་གི་མཉམ་དུ་ད་ད་ལྟ་དེ་ཏཱ་ལི་བན་གྱིས་དེ་འདྲ་བྱས་ཀྱི་སྒང་ལ་ནི་ད་ཅིག་གང་ལྟར་ད་དེ་བྱས་གང་ལྟར་ཏཱ་ལི་བན་གྱི་ནོར་འཁྲུལ་ཙམ་མ་ཡིན་པར་དེ་གི་མཉམ་དུ་འཛམ་གླིང་ཁོ་རང་གིས་ད་དེ་བྱས་ཏེ་གང་ལྟར་དེ་གང་ལྟར་དེ་འདྲ་གི་གནས་སྟངས་ཡོང་བ་དེ་གང་ལ་ཏཱ་ལི་བན་གྱིས་འགན་འཁུར་ཙམ་མ་འཛམ་གླིང་ཡང་འགན་འཁུར་དགོས་ལབ་པ་རེད། ད་དེ་ག་རེ་ཟེར་ན་ད་ལྟ་ཚེ་ལ་ནི་ཏཱ་ལི་བན་གྱིས་དེ་འདྲ་གི་ད་ཁྲིམས་ཞེད་སྣང་ཚོ་དེ་འདྲ་ཞེད་སྣང་བྱེད་དགོས། ད་རུང་གང་ལྟར་རྒྱལ་ཁབ་མང་པོ་ངོས་ནས་ཏཱ་ལི་བན་ལ་འབྲེལ་བ་བྱེད་ཡོད་རེད་བ། དཔེར་ན་ཁ་སང་དུ་ཏཱ་ལི་བན་གྱི་ཕྱི་སྲིད་བཀའ་བློན་ཁོ་རང་རྒྱ་གར་ནང་སླེབས་རེད་བ། ཨ་ནི་དེ་ཙམ་མ་ཡིན་པར་རྒྱ་མིའི་གི་གཞུང་ཚབ་དེ་རུ་ཕར་བཏང་ཡ་རེད། ཨ་ནི་དེ་གང་ལྟར་ད་ཏཱ་ལི་བན་དེ་གང་ལྟར་ད་ཅིག་ཁོང་ཚོ་གི་གཞུང་དེ་ད་ཁྲིམས་འདྲ་བོ་བཟོ་ཡ་དེ་འདྲའི་ཐབས་ཤེས་བྱེད་དེ། འོ་དེ་འདྲ་སོང་ཙང་ད་ད་དུང་གང་ལྟར་ཁོང་ཚོ་གི་ལས་ཀ་སྡུག་པ་ཁ་ཅིག་དེ་མིག་བཙུམ་གྱི་མ་མཐོང་བ་ཏོག་ཏོག་དེ་ནི་ཅིག་བྱེད་རོགས། ད་སོང་ད་དེ་ཚོ་གང་ལྟར་ཁོ་ཏཱ་ལི་བན་གྱི་ནོར་བ་ཙམ་མ་ཡིན་པ་ནི་འཛམ་གླིང་ཁོ་རང་ཡིན་ད་ནོར་བ་རེད་ལབ་ཡིན་དེ་འདྲའི་གང་ལྟར་བས་ཡང་ད་ཅིག་སྐྱོན་བརྗོད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ང་ཚོ་ག་རེ་ཟེར་དེ་དེ་ད་ ད་ངས་སྔོན་ལ་དང་པོ་ཧྥ་རན་སི་དང་འཇར་མ་ནི་གཉིས་ཅིག་འཁྲུག་འདུག་ད་དེ་འཁྲུག་པ་ན་ཡང་ད་ལྟའི་ཆར་ཡང་ད་ལྟ་ཡུ་རོབ་ནང་ལ་སུ་གཉིས་ཅིག་སུ་འཁྲུག་གི་རེད་ཟེར་ན་དེ་ད་ཧྥ་རན་སི་སྲིད་འཛིན་མེག་རོན་དང་ཨ་ནི་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མི་ལོ་ནི་བར་ལ་ཁོ་གཉིས་བར་ལ་ཡང་ཅིག་འཁྲུག་བསྡད་ཡོད་འདུག་བ། ད་ཁོ་གཉིས་བར་ལ་འཁྲུག་ག་དེ་ག་འདྲ་འགོ་བཙུགས་རེད་ཟེར་ན་དེ་ད་ལྟ་ཁ་སང་འདུག་བ། ད་ལྟ་ཧྥ་རན་སི་ནང་ལ་ཨ་ནི་དེ་འདྲའི་ཏིས་ད་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ་ཏིས་གང་ལྟར་ད་ང་ཚོ་ལྟ་བ་ཏིས་མཁྲེགས་པོ་ཡོད་རྒྱུ་དེ་འདྲས་ཀྱི་གཞོན་སྐྱེས་ཅིག་ཨ་ནི་གང་ལྟར་ད་ཏིས་ལྟ་བ་གུ་ཡངས་པོ་གང་དེ་འདྲས་གང་ལྟར་རྫོགས་ནི་ཁོ་མཐའ་མ་དེ་ལ་ད་ཤི་འདུག་བ། རོ་གང་ལྟར་ད་དང་པོ་རྫོགས་ནི་ཉི་མ་གཉིས་རྗེས་ལ་གང་ལྟར་ཁོ་གང་ལྟར་ཁོ་སྨན་ཁང་ནང་ལ་ཤི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁོ་གང་ལྟར་རྫོགས་པའི་སྒང་ལ་ཨ་ནི་ད་ལྟ་ཧྥ་རན་སི་ཁ་ཟེར་དེ་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མི་ལོ་ནི་ངོས་ནས་སྐྱེ་འཆི་ཞེ་པོ་སྐྱེ་འཆི་ཁ་ཤས་ད་དེ་བས་དེ་ཏག་ཏག་དེ་མ་རེད། དེ་བས་དེ་ཧྥ་རན་སི་ལ་དེ་ཅིག་དཀའ་ངལ་འཕྲད་ཙམ་མ་ཡིན་པར་ཡུ་རོབ་ཁྱོན་ཁོ་རང་ལ་རྦད་དེ་རྨ་ཁ་ཆེན་པོ་ཞིག་བཟོས་པ་རེད་ལབ་དེ་འདྲའི་མོ་གི་སྐྱོན་བརྗོད་ཅིག་བྱས་འདུག་བ། འོ་ད་དེ་སྐྱོན་བརྗོད་བྱས་སོང་ལ་ནི་མེག་རོན་གྱིས་ཕར་མོ་ལ་ལན་ག་རེ་བརྒྱབ་ཟེར་ན་ད་དེ་ཨིན་ཇི་སྐད་དུ་མ་སོང་ན་It's none of your business ལབ། ད་ག་རེ་ཟེར་ན་དེ་ཁྱེད་རང་བྱེད་དོ་ག་རེ་མ་རེད་ལབ། ད་དེ་ཁྱེད་རང་ཨི་ཊ་ལི་ལ་ལས་ཀ་བྱེད་མ་གཏོགས་ང་ཚོ་ཧྥ་རན་སི་ལ་བྱེད་དོ་བྱེད་གི་དེ་རེད་ཁྱེད་ཡ་མ་རེད་ལབ་དེ་འདྲའི་གང་ལྟར་ལན་ཚ་བོ་ཞེ་པོ་ཅིག་གང་ལྟར་ཅིག་བརྒྱབ་འདུག་བ། འོ་ད་དེ་ལན་ཚ་བོ་དེ་ལ་ཇོར་ཇི་ཡ་མི་ལོ་གིས་ཡང་བསྐྱར་ཚུར་ལན་ག་རེ་བརྒྱབ་ཟེར་ན། ད་སྤྱིར་བཏང་མོ་རང་གིས་དེ་འདྲའི་སྐྱོན་བརྗོད་བྱས་དེ་རྦད་དེ་ཧྥ་རན་སི་གི་ནང་སྲིད་དེ་རེད་ད་སྲིད་སྤྱི་དང་ག་ད་འགྲོ་སྟངས་སུ་ལ་ཐེ་བྱུས་བྱས་ཡོད་དེ་རྩ་བ་ནས་མེད་ཟེར། དེ་འདྲ་གི་ཀུན་སློང་ཁོ་རང་གང་ཡང་མེད་ཟེར། ད་ཡིན་ན་མེག་རོན་གྱིས་དེ་འདྲ་གི་བསམ་བློ་བཏང་བྱས་སོ། འོ་དེ་འདྲ་སོང་ཙང་ནི་གང་ཡང་ལབ་ཡ་མེད་ཟེར། ད་གང་ཡང་ལབ་ཡ་མེད་ར་ག་ད་ཅིག་ངའི་གནས་ཚུལ་གྱི་ད་ཅིག་ཕྱིའི་རྒྱལ་ཁབ་ཀྱི་སྲིད་སྤྱི་དང་ད་ཅིག་ནང་ལོགས་ཀྱི་འགྲོ་སྟངས་ལ་སྐྱོན་བརྗོད་བྱེད་མཁན་དེ་ང་ཚོ་ཨི་ཊ་ལི་མི་གང་ཡང་མ་རེད་ཟེར། དེ་ལྡོག་སྟེ་ཁྱོད་ཚོ་ཧྥ་རན་སི་རེད་ཟེར། ད་དེ་ཧྥ་རན་སི་ཡིན་པ་ག་འདྲ་ཟེར་ན་ད་དེ་ད་ལྟ་སྔོན་མ་ད་དེ་ཨི་ཊ་ལི་ནང་ལ་གང་ལྟར་ད་ཅིག་འོས་བསྡུ་བྱས་རྗེས་མཐའ་མ་དེ་ལ་ཨི་ཊ་ལི་གི་སྲིད་བློན་དེ་ཇོར་ཇི་ཡ་མི་ལོ་ནི་ཆགས་རེད་བ། ཇོར་ཇི་ཡ་མི་ལོ་ནི་ཆགས་སྐབས་དེ་སྐབས་སུ་ཧྥ་རན་སི་གི་ནང་ཏིས་ཕར་ཨི་ཊ་ལི་ལ་སྐྱོན་བརྗོད་ཅིག་བྱས་པ། འོ་ད་དེ་སྐྱོན་བརྗོད་བྱས་པ་ལ་བརྟེན་རྗེས་ཨ་ནི་གང་ལྟར་ད་ཇོར་ཇི་ཡ་མི་ལོ་ནི་དེ་ཁོ་ད་ག་སེ་གདམ་རྒྱུ་དེ་གང་ཡང་མ་རེད་བ། ཁྲིམས་ཐོག་གི་གདམ་རྒྱུ་ཨ་ནི་མི་མང་གི་གདམ་རྒྱུ་སོང་ཙང་ད་དེ་ཨི་ཊ་ལི་ཁོ་རང་གི་ད་ཧྥ་རན་སི་ག་ན་མ་ག་ན་དེ་ཁོ་ཚོ་འགྲོ་སྟངས་ཆགས་རེད་བ། ཁོ་དམངས་གཙོ་འགྲོ་སྟངས་རེད་བ། དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་སྐྱོན་བརྗོད་བྱས་ད་དེ་དངོས་གནས་ཀྱི་རྒྱལ་ཁབ་གཞན་མ་ལ་རྒྱལ་ཁབ་གཞན་མའི་སྲིད་བྱུས་ལ་ཐེ་བྱུས་བྱས་པ་རེད་ལབ་དེ་འདྲའི་གང་ལྟར་ཕར་སྐྱོན་བརྗོད་འདྲ་བོ་ཅིག་བྱེད་ཀྱི་ད་ཡོད་བྱེད་ཀྱི་ད་ཡིན་ན་གང་ལྟར་ག་རེ་མ་ད་ལྟ་ཡང་མེག་རོན་དང་ད་དེ་ཇོར་ཇི་ཡ་མི་ལོ་ནི་ཁོ་གཉིས་བར་ལ་ཏིས་འཁྲུག་ཡས་འདྲ་བོ་ཅིག་བྱེད་ཀྱི་ཨ་ནི་དམིགས་སུ་བཀར་གྱི་ད་ཁོ་གཉིས་བར་ལ་འཁྲུག་ཡས་དེ་ཡང་ད་ཁོ་སྤྱིར་བཏང་ཅིག་ཁོ་དཀའ་ངལ་ཙམ་ཁོ་སྤྱིར་བཏང་གི་དེ་རེད་ད་དོན་རྐྱེན་ཅིག་ཙམ་མ་ཡིན་པ་ཁོ་གཉིས་ཡང་ལྟ་བ་གང་ཏིས་ད་ལོགས་ཀ་ཆགས་ཡོད་རེད་བ། མེག་རོན་ད་ང་ཚོ་སེན་ཊར་ལེབ་ཊི་ལོ་སེན་ཊར་ལེབ་ཊི་སྐབས་སུ་དཀྱིལ་མ་ལ་དེ་དཀྱིལ་མ་དེ་མ་ཏིས་ད་གུ་ཡངས་ང་ཆགས་ཡོད་རེད་བ། དེ་ན་ཇོར་ཇི་ཡ་མི་ལོ་དེ་ཚོ་ཡང་ད་ཡུ་རོབ་ནང་ཏིས་ད་ལྟ་བ་རྙིང་ཞེན་བྱས་ཏིས་རྒྱལ་ཞེན་ཤུགས་ཆེ་བོ་ཆགས་ཡོད་རེད་བ། ད་དེ་ཡང་དཔེར་ན་ཁ་སང་ཧྥ་རན་སི་ནང་ལ་དེར་ཏིས་ད་ལྟ་བ་རྙིང་ཞེན་བྱས་ནས་ཐོན་སྐབས་སུ་ལམ་སང་ཇོར་ཇི་ཡ་མི་ལོ་ནི་གི་སྐྱོན་བརྗོད་བྱེད་ཀྱི་རྒྱུ་མཚན་ཡོད་རེད། མོ་རང་དེ་ག་ལ་ཚིག་ཡོད་རེད་བ། ཨ་ནི་དེ་མཉམ་དུ་སྔོན་མ་ད་ཨི་ཊ་ལི་ནང་ལ་མོ་དེ་འདྲ་རྒྱལ་ཁ་ཐོབ་སྐབས་སུ་ཧྥ་རན་སི་སྐྱོན་བརྗོད་བྱས་ཏེ་མོ་རྙིང་ཞེན་ཅན་རེད། དེ་འདྲ་རྙིང་ཞེན་ཅན་དེ་མཉམ་དུ་ཧྥ་རན་སི་གི་གཞུང་དེ་ལྟ་བ་གུ་ཡངས་རེད་བ། འོ་དེ་འདྲ་སོང་ཙང་སྐྱོན་བརྗོད་འོ་དེ་འདྲ་སོང་ཙང་ག་ད་དེ་ག་ད་ཁོ་གཉིས་བར་ལ་ལྟ་བ་གི་ཐོག་ནས་དེ་འཁྲུག་གི་ཡོད་སོང་ཙང་ཨ་ནི་ཡང་དེ་འདྲའི་དཀའ་ངལ་ཅིག་འཕྲད་འདྲ་བོ་ཅིག་ཆགས་དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ལྔ་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ག་ཟེར་དེ། ད་ན་ནིང་དེ་ད་2025སྐབས་སུ་དེ་ད་རྒྱ་གར་ནང་ལ་དེ་རེད་ད་ཅིག་དྲག་ཆས་ཚོགས་པ་གི་དཀའ་ངལ་ཅིག་བྱུང་ཡིན་པ། ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དེ་ད་ས་ཆ་ཅན་དི་ཅོག་ཨ་ནི་ཅན་དི་ཅོག་ནང་ལ་ཡོད་རྒྱུ་དེ་ད་རེཌ་ཕོརཊ་ལབ་མཁན་ཅིག་ད་ང་ཚོ་རྒྱལ་ཁང་དམར་པོ་ལབ་མཁན་དེ་འདྲ་ཅིག་གང་ད་ཅིག་རྒྱལ་ཁང་ཡོད་དེ་རྒྱལ་ཁང་འགྲམ་སུ་ལ་ད་ན་ནིང་དོ་དེ་འདྲ་མོ་ཊ་ཅིག་འཐོར་བྱས་མི་12ཙམ་ཅིག་རྐྱེན་ལམ་ནས་ཤོར་ཡོང་པ། འོ་དེ་ནང་ད་ཡི་ད་དེ་འདྲའི་དཀའ་ངལ་ཅིག་ཡང་བསྐྱར་རེཌ་ཕོརཊ་ནང་ལ་ཡོང་བའི་ཉེན་ཁ་ཡོད། དེ་འདྲའི་ཉེན་བརྡ་ཅིག་ད་ལྟ་ལྡི་ལི་གི་གསང་བའི་ལས་ཁུངས་ངོས་ནས་བཏང་ཚར་འདུག་བ། རེད་བ། ཨ་ནི་ད་དེའི་གང་ལྟར་བམ་གང་ལྟར་དེ་འདྲ་ཅིག་གཏོར་རེས་སྒང་ལ་ཕེ་ད་ཅིག་གང་ལྟར་ད་ཅིག་དེ་འདྲ་བོ་ཅིག་བྱེད་ཀྱི་ད་གང་ལྟར་དྲག་ཆས་ཚོགས་པ་དེ་སུ་རེད་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་ལཤ་ཀར་ཨེ་ཏཱ་ཡི་པ་ལབ་མཁན་ཞིག་འདུག་བ། འོ་ད་དེའི་གང་ལྟར་དྲག་ཆས་ཚོགས་པ་དེ་ངོས་ནས་ཡང་བསྐྱར་ཡང་དེ་འདྲའི་གང་ལྟར་དྲག་ཆས་ཀྱི་དོན་རྐྱེན་འགོ་བཙུགས་ཡས་ཉེན་ཁ་འདུག་ལབ་ཡི་འདུག་བ། ཨ་ནི་ད་དེ་འདྲ་ད་རེཌ་ཕོརཊ་ཙམ་མ་ཡིན་པ་གང་ལྟར་ལྡི་ལི་ནང་ལ་ཡོད་རྒྱུ་གི་ད་ང་ཚོ་ཆོས་ལུགས་ཀྱི་ས་ཆ་དང་གང་ལྟར་ད་གང་ལྟར་ས་ཆ་གལ་ཆེ་མང་པོ་ཞིག་ལ་ད་ལྟའི་ཆ་ལ་ཞེ་པོ་ཅིག་བྱས་ཏེ་ད་དོགས་ཟོན་དང་ཞེ་པོ་ཅིག་གང་ལྟར་ད་ཅིག་གྲ་སྒྲིག་བྱས་འདུག་འོ་དེ་འདྲ་ས་ད་དོ་གང་ལྟར་རྒྱ་གར་ནང་ལ་ཡང་བསྐྱར་དེ་འདྲའི་ཡོང་ཡས་ཅིག་ཉེན་ཁ་ཡོད། ཨ་ནི་དེ་མཉམ་དུ་དེ་འདྲ་ད་ཅིག་ཡོང་གི་ད་དེ་ག་འདྲ་ཡང་ཁ་སང་དུ་ད་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་ནང་ལ་ཡང་དེ་འདྲའི་ད་ཅིག་ང་ཚོ་ཁ་ཆེ་གི་ལྷ་ཁང་ཅིག་ནང་བམ་འཐོར་བྱས་མི་མང་པོ་ཞེ་པོ་ཤི་ཡིན་པ། འོ་དེ་འདྲ་སོང་ཙང་དེ་ལ་གང་ལྟར་དགྲ་ཤ་ལེན་དེ་ལ་ཁས་ལེན་སྤྲད་ཆེད་དུ་ཨ་ནི་ཡང་རྒྱ་གར་ནང་ལ་ཡོང་བའི་ཉེན་ཁ་ཡོད། དེ་འདྲའི་གང་ལྟར་ཕེ་ད་ཅིག་ཉེན་བརྡ་ཅིག་བཏང་ཞིང་། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་མཐའ་མ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ནི་ཧ་མ་སི་གཉིས་བར་གྱི་དེ་འདྲའི་ད་གནད་དོན་ཅིག་སྐོར་ལ་ཅིག་ཆགས་ཡོད། ད་དེ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཟེར་ལ་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ག་རེ་འགྲོ་ད་དེ་ད་ལྟ་ཁོ་གཉིས་ བར་གྱི་ཁ་ཐོག་ད་ཅིག་དཀའ་ངལ་སེལ་གྱི་བང་རིམ་གཉིས་པ་དེ་འགྲོ་གི་ཡོད་རེད་བ། ཨ་ནི་དེ་གི་བང་རིམ་གཉིས་པ་དེ་གི་ད་ལས་ཀ་གཙོ་བོ་དེ་ག་རེ་ཟེར་ད་དེ་དང་པོ་དེ་ལ་གྷ་ཟ་སྒོ་ནས་འཛུགས་སྐྲུན་བྱས་དེ་འདྲས་ཀྱི་ཅིག་འགྲོ་བསྡད་ཡོད། དེ་འདྲ་སོང་ཙང་ཨ་ནི་གྷ་ཟ་འཛུགས་སྐྲུན་བྱས་སོང་ལ་ད་ག་རེ་ཟེར་དེ། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གིས་ཆ་རྐྱེན་ག་རེ་བཏོན་འདུག་ལབ་ན། ད་དང་པོ་དེ་ལ་ཧ་མ་སི་ལབ་མཁན་དེ་རྦད་དེ་དྲག་སྤྱོད་ཚོགས་པ་ནི་ཞི་བ་བཟོ་ལབ་རེད། གལ་སྲིད་དེ་ཞི་བ་བཟོ་མ་ཐུབ་པ་ན་གྷ་ཟ་སྒོ་ནས་འཛུགས་སྐྲུན་ལབ་མཁན་དེ་རྩ་བ་ནས་ཡོང་གི་མ་རེད་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་ཧ་མ་སི་རྦད་དེ་དྲག་པོ་ནས་ཞི་བ་འགྲོ་ཡ་དེ་ལ་རྦད་དེ་ཉི་མ་60་གི་དུས་ཚོད་སྤྲད་འདུག་དེ་ནང་ལ་ཅིག་འགྲོ་མ་ཐུབ་ན་ཡང་བསྐྱར་ག་རེ་ཟེར་དེ། གྷ་ཟ་ནང་དམག་རྒྱག་ཡ་དེ་འདྲས་ཀྱི་སྐད་ཆ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་གང་ད་ལྟའི་ཆ་ལ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དེ་འདྲས་ཀྱི་འཁྲུག་སྐད་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་སྤྱིར་བཏང་དེ་རིང་ཉིན་རེའི་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཐོག་ལ་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་ཅིག་སྦྱང་རོགས། འོ་དེ་ཆ་ད་དེ་དུང་ད་ལྟ་མཐའ་མ་དེར་ངས་སྐད་ཆ་ཅིག་བྱས་བྱས་ད་དེ་ག་རེ་ཟེར་ན་ད་ངའི་བརྙན་ཐུང་ལ་ལྟ་ཡས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ནའང་རེད། ཡང་མིན་ན་བརྙན་ཐུང་ཕར་ཚུར་བརྒྱུད་བསྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་ཟེར་སོང་། འོ་དེ་འདྲ་སོང་ཙང་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་ད་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་ཆེ་དང་།